ད་མེ་མེ་འདི་གྲོང་གསེབ་ཆགས་ཆེ་ཆེ་དེ་ལྟོ་ད་རང་ནས་རེད། དེ་ནས་དེའི་ལམ་ཁ་དེ་ཡར་སུད་སི་སྤང་ནས་ཡར་ཐུག་འགྲོ་ཡོད་རེད། ད་སྤྱི་ཟླ་7པ་8པ་9པ་ཆར་རྒྱུག་གི་དུས་ཚོད་ལ་ས་ཆ་ད་ན་འབུ་རྩ་ཧེ་པེ་པ་ཟེར་ཡ་ཅིག་ཡོད། ད་དེ་ཞེ་པོ་ཡོད། ཞེ་པོ་སོ་རྒྱབ་ཨར་སྟེང་གི་མ་ཆུ་ནས་འགྲོ་ཡ་མི་འཇོག་དེ་འདྲ་རེད། ད་དེང་སང་ཆར་པ་ཐང་ནས་གནམ་གཤིས་སྐྱིད་ལི་དུས་ཚོད་ཅིག་རེད་འདུག་བ། དེ་ནས་རླུང་ཁམས་གཙང་མ། ཉི་མ་ཡག་པོ། ས་ཁམས་མཐོན་པོ་གཙང་མ་སྐྱིད་པོ་ཞེ་པོ་ཡོད་ལ་རེད། ད་དེ་ནས་འགྲོ་ནས་ཕི་དེ་རི་ཙོག་ཙོག་ནོ་ཉག་སྐེ་ཅིག་འདུག་བ། དེའི་ཉག་སྐེ་ལ་ཅིག་འགྲོ་ནས་ཅིག་ལྟ་དགོས། ག་རེ་ག་རེ་མཐོང་གི་འདུག་ད་དེ་ཚོ་ཁུ་སིམ་པོ་སྐྱིད་པོ་ཞེ་པོ་ཡོད་རེད། ད་འདི་རྩེ་ནས་མར་ལྟ་བས་ན་དེ་ལྟོ་ད་རང་ནས་ཡིན་ག་དེ་གྲོང་པ། མཐའ་མ་འགྲོ་མོ་འགྲམ་པ་ས་ཐག་ལ་འགྲོ་མི་སྔོ་བ་ནས་སྐྱ་ཆི་ཆི་ཅིག་མཐོང་འདུག་ཨ་ན་ཚོང་ཁང་འདི་ཐབས་ཆག་ཅིག་ཡོད། ཇ་སྡོད་ཁང་ཅིག་ཇ་ཤོག་གི་ཕ་དེ་ཇ་སྡོད་ཁང་དེ་རེད། ད་མོ་ཊ་སྦག་སྦག་ཚང་མ་དེ་ན་བཞག་ནས་དེ་ནས་མར་གྲོང་གསེབ་ཚོ་གོམ་པ་རྒྱག་ནས་འགྲོ་ཡ་རེད། འདི་གཞུང་གི་སློབ་གྲྭ་རེད། ལྟོ་ད་ར་ནས་སུ་སྐོར། ད་དེ་པར་རིང་སེང་ནང་དེ་ཚང་མ་གྲོང་གསེབ་རེད། དེ་ནས་མར་མི་འདི་སྐྱ་ཆི་ཆི་ནོ་མཐོང་བསྡད་ས་དེ། ང་ཚོ་ཤུག་གསེབ་ནས་ཚུར་འགྲོ་འཇམ་དབྱངས་ཆོས་གླིང་གི་ལུང་པ་ཕར་ནང་ནས་ལུང་པ་ཁུག་ཀྱོག་ཅིག་ལ་ཡར་འགྲོ་དེ་ཀ་ར་རི་འགྲོ་ས་གི་ལམ་ཁ་ས་ཆ་དེ་སྔོན་མ་ཁ་ཕྱོགས་ལ་འཁེལ་འགྲོ་ཡོད་རེད། ད་དེ་ཚོ་གྲོང་གསེབ་སྐྱིད་པོ་འདུག་ཁུ་སིམ་སིམ། དེ་ལམ་འདི་ད་སུད་སི་སྤང་ལ་རང་འཇགས་ཡར་ཐུག་འགྲོ་ར། དེ་ནས་ད་གྲོགས་པོ་གཉིས་གསུམ་གསུམ་གྱི་ས་དེ་ཚོ་ཉིན་ཁ་ཁ་ལག་ཟ་ཡ་འཁོར་བཏུང་ཡ་འགྲོ་འཁོར་ནི་ད་དེ་ག་ལ་བསྡད་ནས་ཡ་ཡུག་སྐྱིད་པོ་ཡོད་ལ་རེད། ཁོར་ཡུག་གཙང་པོ་འདུག་རླུང་ཁམས་དྭངས་མ། དེ་ནས་ཨ་མ་མང་པོ་བསྡད་བསྡད་ན་བསྡད་བསྡད་ས་ཆ་ཆ་གཅིག་འདྲ་མི་འདུག་མི་གསུམ་ཡ་ཡ་བཞི་ལྔ་ས་ན་ཤིང་སྡོང་གི་གྲིབ་བསིལ་འོག་ལ་སྐྱིད་པོ་ཞེ་པོ་བསྡད་ཡག་ཅོག་དེ་འདྲ་རེད་ཡ།